ལེགས། ཨ་ནི་ཁེ་ན་ཌ་གི་ཊོ་རོན་ཊོ་ས་གནས་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་ཚོ་བོད་མི་མང་རྣམ་པ་གིས་སྒུག་བསྡད་པའི་གི་ཉིན་མོ་ཅིག་རེད་བ། 2024། སྤྱི་ཟླ་7པའི་ཚེས་13འདི་ད་དེ་རིང་ཟིན་སོང་ཟེར་ར། ཨ་ནི་དེ་རིང་སང་ཉིན་གནངས་ཉིན་ཀ་ལ་ནི་ཉི་མ་གསུམ་རིང་ང་རང་བཙན་ཚོགས་ཆེན་ནི་ཁེ་ན་ཌ་ཊོ་རོན་ཊོ་ལ་ཚོགས་ཀྱི་ཡོད་རེད། ད་ལྟ་དེ་ཆུ་ཚོད་5པ་ཟིན་ལ་མ་ཟིན་ལ་འདྲ་བོ་ཅིག་རེད་ཤག་དེ་རིང་5པ་ལྔ་པ་2ཟིན་སོང་ཨ། ཨ་ནི་དེ་གི་ཐོག་ནས་ཅིག་སྐད་ཆ་ཅིག་མ་བཤད་ན་འགྲིག་ས་མ་རེད་བསམ་སོང་། ད་སྤྱིར་བཏང་ནས་ད་དེ་རིང་ང་ངོ་དེབ་ནང་ལོགས་ལ་དེ་དུང་མང་པོ་འགྲོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། བྱེད་ཆོག་པ་ཡིན་ན་ར། ཡང་བྱེད་མ་ཆོག་པ་ཡིན་ན་ཡང་བྱེད་ད་དེ་དུང་བཟོ་ཡས་ཡོད་མ་རེད་བ། ཡིན་ན་ཡང་ད་དེ་གནས་སྐབས་ལ་ལྟ་གི་ལྟ་གི་བྱས་ཡིན་ར། དེ་དེ་རིང་ཐོན་འགྲོ་གི་རེད། ཨ་ནི་ཁ་སང་ང་ཚོ་ཅིག་ང་རང་ཚོའི་གི་བོད་མི་མང་གི་སྤྱི་འཐུས་རྩེ་གྲ་དེ་ཚོ་ནི་ཆིབས་བསྒྱུར་གནང་སོང་ཟེར་ར། ད་ངེད་ཀྱི་མིང་མ་བརྗེད་པ་ཞོག་འདུག་སེ་བྱས་ནས་ཞུས་པ་ཡིན་ན། ཁ་སང་ཁ་ཉིན་ཁོང་བློ་བཟང་ཕན་བདེ་མཆོག་རེད་བ། དགེ་བཤེས་ལྷ་རམས་པ་བྱས། ཨ་ནི་དེ་ནས་ང་རང་ཚོའི་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ང་རང་ཚོའི་གི་སྤྱི་འཐུས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས། དེ་ནས་ང་ཚོའི་གི་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དེ་ནས་ང་ཚོའི་གི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་བྱས། དེ་ནས་སྤྱི་འཐུས་ཕུར་པ་རྒྱལ་གདོང་ལགས་བྱས། དེ་ནས་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ད་ངེད་ཀྱི་མཚན་འདི་དྲན་པ་བརྗེད་མེད་པ་ཤོག་ཟེར་བ། ད་ལྟའི་གི་ཆ་ལ་ཁོང་རྣམ་པ་ཆིབས་བསྒྱུར་གནང་ཚར་བ་རེད་ཞུ་ཡིན་ར། འདི་ཁོང་རྣམ་པ་ཁ་སང་མཇལ་ཡ་རག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་དང་ཆབས་ཅིག་ད་ངེད་ཀྱི་གཞན་པ་བྱེད་དགོས་དེ་པོ་རོ་ཕེ་སར་འཇམ་དབྱངས་ནོར་བུ་ལགས་མཇལ་རག་སོང་ཟེར་ར། ཨ་ནི་དེ་ནས་གཞན་པའི་ང་ཚོའི་གི་ལྟད་མོ་བཟོ་མཁན་ཡོད་ར། མུ་བི་པྲོ་ཌིའུ་སར་ཌའི་རེག་ཊར་གཞན་པའི་ཆིབས་བསྒྱུར་གནང་ཤག་ཁོ་རང་གི་ད་ལྟའི་དུས་ཚོད་དེ་ལ་དམིགས་བསལ་གྱི་དེ་ག་རེ་ཟ་ལྟད་མོ་ཆུ་བཞི་སྒང་དྲུག་འདི་ཁྱབ་བསྒྲགས་གནང་ཡས་རེད་ཞུ་ཡས་ཡིན་ཟེར་ར། འདི་དེ་རིང་ཚོགས་ཆེན་ཉི་མ་དང་པོ་དེ་ཚར་བ་དང་ནི་དེའི་སྐོར་ལ་ཅིག་ཐད་གཏོང་འགྲོ་ཡས་ཐབས་ཤེས་གཏང་གི་ཡིན་ཞུ་ཡས་ཡིན། ཡང་སྐོར་ནས་ཐད་གཏོང་ཅིག་གཞན་པའི་ཁོ་རང་མཇལ་རག་སོང་ས་ནི་དེ་དང་འདྲ་བའི་གི་བོད་མི་འཐབ་རྩོད་པ་མང་པོ་ཞེ་པོ་ཅིག་ཁ་སང་མཇལ་རག་སོང་ཟེར་ར། སེམས་པ་དཔེ་དགའ་གི་འདུག་ཞུ་ཡ་ཡིན། ས་ནི་རྣམ་པ་ཚོ་ཚང་མ་ལོ་ད་སྤྱིར་བཏང་ནས་ད་ཊོ་རོན་ཊོ་དེ་ངའི་གི་ས་གནས་མ་རེད། ང་དེ་ལ་ཅིག་གེ་སི་ཊི་འདྲ་བོ་ཅིག་ཆགས་འགྲོ་གི་རེད། ཊུ་རི་སི་ཊི་འདྲ་བོ་ཅིག་ཆགས་འགྲོ་གི་རེད་ར། ཡིན་ན་ཡང་རྣམ་པ་ཚོ་ཚང་མ་ལོ་ད་མོ་སི་ཊི་ཝེལ་ཀམ། བྱོན་པ་ལེགས་ཞེས་ཞུ་འོ་འདི་ཞུ་ཡ་ཡིན། ད་རང་བཙན་ཚོགས་ཆེན་དང་གཅིག་ཨ་ནི་དེ་ནས་ང་ཚོའི་གི་བདེན་པ་རྒྱལ་ལོ་སྤྱི་འཐུས་མང་པོ་ཅིག་དེ་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཨ་ནི་ཊོ་རོན་ཊོ་གི་ས་གནས་དེ་ད་ང་ལ་རང་བཞིན་གྱི་རྩ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཤག་བྱས་ཙང་འདི་ང་རང་གི་ས་གནས་ལ་ནས་ཁ་ནས་ད་ལ་ཤ་ཤ་ར། ལའོ། ད་རིང་ག་རེ་བྱུང་རྒྱུ་ད་དེ་ཚོ་ཚང་མ་ལོ་ང་ཚོའི་དྲ་སྒམ་ནང་མཇལ་ཡོད་རེད་ར། ཨ་ནི་ཐད་གཏོང་བཟོ་གི་རེད། ཨ་ནི་དྲན་པ་གཅིག་ང་དེ་ཞུ་དགོས་དེ་དེ་ཡིན། བསྟན་འཛིན་ལུང་རྟོགས་ལགས་མཇལ་སོང་། ཨ་ནི་བསྟན་འཛིན་ཡེ་ཤེས་ལགས་མཇལ་སོང་ར། ཨ་ནི་དེ་ནས་བསོད་ནམས་རྡོ་རྗེ་ལགས་བསོད་རྡོར་ལགས་མཇལ་སོང་། དེ་ནས་ང་ཚོའི་གི་ཨོ་སི་ཁྲེ་ལི་ཡ་ནས་ད་ལྟ་ཆབ་སྲིད་པ་ངའི་སྐུ་པར་ཚང་མ་ལོ་ངའི་ངོ་དེབ་ནང་བླུགས་བཞག་ཡོད། མཇལ་གི་མཇལ་གི་ལ་དུས་ཚོད་རག་གི་འདུག་ན་གོ་སྐབས་རག་གི་འདུག་ན་ངེད་ཀྱི་པར་རྒྱག་ཡས་ཀྱི་ཐབས་ཤེས་གཏང་རྒྱུ་ཡོད་ནི་མཁྱེན་གྱི་རེད། དེ་ཚོ་ངེད་ཀྱི་སུའི་ཐོག་ལ་སྐད་ཆ་ཤོད་ཀྱི་ཡོད་པ་དེ་མཁྱེན་གྱི་རེད། ནི་ཁོང་ཡང་མཇལ་རག་སོང་། ད་ག་ལེ་ག་ལེ་བྱས་ནས་ཚང་མ་ལོ་མཇལ་རག་གི་རེད། འོ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ནི་དེ་ད་ལྟ་མཐོང་བཞིན་པ་དེ་ད་ཨོ་སི་ཁྲེ་ལི་ཡ་སིད་ནེ་ཧྥི་རི་ཊི་བེཊ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཉི་མ་གསུམ་རིང་ང་རང་བཙན་གྱི་ཚོགས་ཆེན་འདི་ཨ་ནི་ཚོགས་ཀྱི་རེད། ཨ་ནི་ད་ལྟ་གཅིག་བྱས་ན། ཨ་ནི་ད་དུང་ང་ཚོའི་ཆོས་བརྒྱུད་སྤྱི་འཐུས་ནས་སྤྱི་འཐུས་གཞན་པ་གཉིས་ཆོས་བརྒྱུད་གནང་ཐུབ་རེད་ཞུ་ཡིན་ར། འདི་གནང་ཐུབ་ན་ཏག་ཏག་གང་ལས་དྲག་ག་ཆགས་སོང་བ། ཡག་པོ་གནང་ལོ། ཡག་པོ་ཡོད་པའི་སྒང་ལ་ད་དུང་ང་ཚོ་བསྟན་པ་རྒྱལ་ལོ་སྤྱི་འཐུས་གང་མང་མང་ཕེབས་ཐུབ་ན་ད་འདི་ལས་ཡག་ག་ཡག་ག་བྱས་ནས་ཆགས་ཀྱི་འདུག་ཨ་ནི་འདི་གི་སེམས་ལ་རེ་བ་བྱས་ནས་བསྡད་ཡོད། ཨ་ནི་དགའ་བསུ་བྱས་ནས་བསྡད་ཡོད་ཞུ་ཡ་ཡིན་ར། ཨ་ནི་ད་ཐད་གཏོང་འདི་གི་བརྒྱུད་ནས་ང་ད་ལྟ་དེ་ཇ་འཐུང་ནས་བསྡད་ས། ཨ་ནི་ངེད་ཀྱི་བེག་ཌོབ་དེ་ལ་ང་ཚོ་རྩེ་པོ་ཏ་ལ་སྐུ་པར་ཅིག་འདུག་ཨ། འདི་ང་རང་གི་གནས་ཚང་གི་ནང་ལ་བསྡད་ཡོད་ཞུ་ཡ་ཡིན། ཁ་སང་དགོང་དག་དང་དེ་རིང་དགོང་དག་ང་དེ་གནས་ཚང་དཔེ་ཡག་པོ་རག་སོང་། ཨ་ནི་གནས་ཚང་གནང་མཁན་གྱི་མཚན་དེ་བོད་ཆོག་གི་ཡོད་དམ་མེད་དེ་ང་ཧ་གོ་མ་སོང་། བྱས་ཙང་ངས་མཚན་དེ་འབོད་ཀྱི་མེད། ཡིན་ན་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། དེ་ལ་དངོས་གནས་སོ་སོའི་གི་ནང་འདྲ་བོ་ལྷོད་ལྷོད་བྱས་ནས་བསྡད་ཡོད་པ་ར། ཨ་ནི་ཁ་ས་ཟ་ང་ཟིང་ངེ་ཁྱོན་ནས་མེད་པ་ར། ཨ་ནི་I can feel a lot of positive energy in this house ར། ནང་གང་ཚ་ལ་ཅིག་ང་ཧོ་ཊེལ་ལ་བསྡད་དགོས་མེད་པ། ཨ་ནི་ང་རང་མི་གཅིག་པོ་ཅིག་ལྷོད་ལྷོད་བྱས་ནས་བསྡད་ཡོད་པ། ཨ་ནི་ཞལ་ལག་དང་ཚང་མ་གྲ་སྒྲིག་བྱས་ནས་བཞག་འདུག་བ། ཤིང་ཏོག་དང་ཅིག་འཁྱག་སྒམ་ནང་ལ་ཚང་མ་གྲ་སྒྲིག་ཡག་པོ་བྱས་ནས་ཅིག་སེམས་པ་གཏིང་ནས་དགའ་པོ་བྱུང་ཞུ་ཡ་ཡིན་ར། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ད་དེ་རིང་སང་ཉིན་གནངས་ཉིན་བྱུང་ཡས་དེ་རིམ་པ་རིམ་པ་བྱས་ནས་ངོ་དེབ་ནང་ཐོན་གྱི་རེད། ང་དེ་རིང་སྔ་པོ་དེ་ཐོན་དགོས་ཡའི་རྒྱུ་མཚན་དེ། ཨ་ནི་ད་ལྟ་ཞོགས་ཀས་ཆུ་ཚོད་2་དང་ཕྱེད་ཀ་3་པ་དེ་བ་ལ་གཉིད་སད་སོང་། ང་ནམ་རྒྱུན་དུ་ནས་དུས་ཚོད་དེ་འདྲའི་འདྲ་བོ་ཅིག་ལ་གཉིད་སད་ཡ་ཅིག་དུས་ཚོད་ཅིག་ཡོད་ར། འདི་དུས་ཤར་རྒྱག་ཉལ་ཡ་འབད་བརྩོན་བྱེད་པ་ཡིན་ན་ཡང་གཉིད་མགོ་ནས་ཅིག་ཁུག་གི་རེད། ཨ་ནི་རྒྱུན་རིང་པོ་ཁུག་ཡ་ཅིག་ཡོད་རེད། ཨ་ནི་དེ་མེད་ན་ང་གཉིད་མ་ཕོག་ནས་ཤར་རྒྱག་ལངས་བཞག་མཁན་དེ་ཡིན། ཨ་ནི་ཞོགས་ཀས་སྔ་པོ་ལངས་ཡ་དེ་གིས་སོ་སོ་ལ་ཏོག་ཙམ་ཁེ་ཕན་འདྲ་བོ་ཞིག་འདུག་ར། ཨ་ནི་བསམ་བློ་འདྲ་མ་འདྲ་འཁོར་ནས་དངོས་གནས། I get a lot of ideas དེ་དཔེ་ཡག་པོ་འདུག་ཨ་ནི་ཅིག་སོ་སོ་ལ་ཕན་མཁན་འདྲ་བོ་ཅིག་འདུག་ར། ད་ད་ལྟའི་གི་ད་ད་ལྟ་སྐར་ཆ་འདི་ནས་བྱས་ནས་ངེད་ཀྱིས་ཞུ་ཡས་དེ་ཨ་ནི་དཔེ་གལ་ཆེན་པོ་ཡིན། ཧ་ལས་པའི་གི་གལ་ཆེན་པོ་ཡིན། འདི་ངེད་ལ་ཞུ་རྒྱུ་དེ་ཚོ་གལ་ད་ཆེན་པོ་རེད་རེད་བ། ཨ་ནི་དེ་ནས་ཁོང་རྣམ་པ་ང་ཚོའི་གི་ག་རེ་བྱུང་རྒྱུ་དེ་ཚོ་ཐོན་གི་ཐོན་གི་བྱེད་ཀྱི་རེད་རེད་བ། ད་ལྟ་ངེད་ཀྱི་སྐར་ཆ་འདི་ནས་ཞུ་ཡས་དེ་ང་རང་ངོ་དེབ་ནང་ལ་ཅིག་མཐོང་རྒྱུ་དེ་གི་ཐོག་ལ་ང་རང་གི་ཐོག་ནས་ཀོ་མེན་ཊ་རི་འདི་ཞུ་ཡས་ཡིན། ནན་སི་པེ་ལོ་སི་དང་ཁོ་རང་ཆབ་སྲིད་མི་སྣ་གཞན་པ་དྲུག་ཨ་རི་ནས་ཕར་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་དུས་བོད་པ་ཚང་མ་ལོ་སེམས་པ་གཏིང་ནས་དགའ་བ་རེད་ཞུ་ཡིན་ར། ཨ་ནི་ང་ཚོ་གི་Tibetan Government in Exile དང་Parliament འདི་ནང་ལོགས་ལ་གདན་འདྲེན་ཞུས་ནས་བཀའ་མོལ་གནང་ཡ་དང་དངོས་གནས་ཀྱི་ཧ་ལས་པ་ཡག་པོ་བྱུང་བ་རེད་ར། ཨ་ནི་ཁོང་རྣམ་པ་གིས་གོང་ས་མཆོག་ལ་མཇལ་ཁ་རག་དེ་འདྲས་བྱུང་བྱས་ནས་ད་དངོས་གནས་གཏམ་བཟང་གི་སྐད་ཆ་འདྲ་བོ་ཅིག་བྱུང་བ་རེད། ད་འདི་བར་ལ་ཡང་ཁྱད་མཚར་པོ་བྱུང་ཡས་དེ་ཡང་སྤེན་པ་ཚེ་རིང་གི་གནས་ཆུང་ཡིན་ན་ཅིག་ལ་ནི་དེ་འདྲས་ལྷ་འདྲ་བོ་འདྲ་བབས་བྱས་ནས་དེ་ཁྱད་དེ་དེ་འདྲས་ཅིག་བྱུང་ཤག་ད་འདི་སྐོར་ལ་ཀོ་མེན་ཊི་མེད་རེད་བ། ཨ་ནི་ཡིན་ན་ཡང་ད་ཁོང་རྣམ་པ་གོང་ས་མཆོག་མཇལ་ཁ་ཞུ་ཡས་དང་ཨ་ནི་པར་ལ་མེན་ཊི་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཕེབས་ཐུབ་ཡ་ད་དེ་དངོས་གནས་ཀྱི་ཧ་ལས་པའི་གི་རྒྱབ་སྐྱོར་གྱི་རྣམ་པ་ཆེན་པོ་ཅིག་ང་ཚོས་ཀྱི་རག་སོང་བསམ་བསྡད་ཡོད་རེད་ར། འདི་དུས་ངེད་ཀྱི་ཐད་གཏོང་ཅིག་ནང་ལ་ཞུས་ཡོད། དེ་ལས་ལྷག་པ་གི་ཤོག་གུ་བྱུང་ནའང་ང་ལ་བཤད་ཡོད་ཟེར་ནས་ད་ལྟའི་གི་ཆ་ལ་བཤད་ཀྱི་མེད་ཞུས་ཡོད་ར། ཨ་ནི་ཟུར་ནས་ཅིག་ང་ལ་ཁ་པར་ལེན་མཁན་ཨ་ནི་མེ་སེ་ཇི་ལེན་མཁན་དེ་ཚོས་ཀྱི་ད་དེའི་ཐོག་ལ་དངོས་གནས་ང་ཚོའི་བོད་ཀྱི་ཆབ་སྲིད་བསྟན་པ་ཆབ་སྲིད་ལ་ཞེ་པོ་ཅིག་ཕན་ཐོགས་རེད་གསུང་མཁན་དེ་འདྲ་བྱུང་སོང་། ཁོང་རྣམ་པ་ལ་ངེད་ཀྱིས་ཞུས་ཡོད། ང་རང་གིས་ད་ལྟ་ཞུས་ནང་བཞིན་ད་དེ་ཡི་དངོས་ཡོད་ཀྱི་ག་རེ་བྱུང་གི་ཡོད་དམ་མེད་དེ་ད་ལྟ་ལབ་ཐུབ་ཀྱི་མ་རེད། དེ་ང་རང་གི་བསམ་ཚུལ་གཞན་པ་ཅིག་ཡོད་ཞུས་ཡིན། འདི་དུས་ལ་བབ་དུས་ངེད་ཀྱིས་ཞུ་གི་ཡིན་ཞུས་ཡིན་ར། ད་དུས་དེ་ད་རིང་བབ་བཞག་སོང་། ང་རང་གི་བསམ་ཚུལ་དངོས་གནས་ག་རེ་ཡིན་རྒྱུ་དེ། ད་ནན་སི་པེ་ལོ་སི་དང་སྐུ་དེ་གོང་ས་མཆོག་མཇལ་འཕྲད་ཡོང་དུས་ཙམ་པ་ལ་ངེད་ཀྱིས་ག་རེ་བསམ་པ་རེད། གོང་ས་མཆོག་མཇལ་འཕྲད་བྱེད་ཡས་དེ་ཡག་པོ་རེད་ར། དངོས་གནས་འཛམ་བུ་གླིང་རྒྱལ་ཡོངས་ཀྱི་གོང་ས་མཆོག་ལ་དད་པ་ཡོད་མཁན་གྱི་མི་སྣ་རྣམ་པ་མཇལ་ཁ་ཡོང་གི་ཡོད་རེད། གོང་ས་མཆོག་མཇལ་ཁ་ཡོང་གི་ཡོད་རེད། ཡིན་ན་ཡང་རེད་བ། ཆབ་སྲིད་མི་སྣ་གཅིག་གིས་གོང་ས་མཆོག་མཇལ་ཁ་ཡོང་དུས་ཙམ་པ་ལ་ ཨ་ནི་དེ་ལ་བསམ་བློ་གཉིས་པ་ཅིག་བཏང་དགོས་ཡ་ཆགས་ཀྱི་ཡོད་རེད་ར། དམིགས་བསལ་གྱི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་གི་ཆབ་སྲིད་མི་སྣ་དེ་ཚོ་ཕེབས་དུས་ཙམ་པ་ལ་དངོས་གནས་ཀྱི་བསམ་བློ་བཏང་ཡ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་ར། འདི་དུས་ངེད་ཀྱི་བསམ་པ་ནང་བཞིན་ད་ད་ལྟ་ཞུ་གི་ཡིན་ཟེར་བ། ངའི་བསམ་ཡ་ལ་ག་རེ་བསམ་ཡོད་རེད། སྔོན་མ་ནས་གོང་ས་མཆོག་མཇལ་འཕྲད་བྱུང་མཁན་གྱི་ཨ་མེ་རི་ཁ་གི་ཆབ་སྲིད་མི་སྣ་མང་པོ་ཅིག་བྱུང་བཞག་ཡོད་རེད། ནེན་སི་པེ་ལོ་སི་དེ་གཅིག་པོ་མ་རེད། རེད་བ། འདི་ངེད་ལ་ངེད་ཀྱི་ཧ་གོ་ས་ལ་ཁི་ལིན་ཊོན་ནས་མཇལ་ཁ་བྱུང་ཡོད་རེད། ཨ་ནི་དེ་ནས་ནོར་འཁྲུལ་ཤོར་ཡོད་ན་དགོངས་དག་ཨ་ནི་ད་ལྟ་ངེད་ཀྱི་བཤད་ཀྱི་བཤད་ཀྱི་ལ་བ་ལ་དེ་དེ་མ་རེད་རེད་བྱས་ནས་གསུང་རོགས་གནང་། ད་ལྟ་ངེད་ཀྱི་མཚན་དེ་ཚོ་ལ་ཁི་ལིན་ཊོན་ནས་མཇལ་ཁ་ཞུས་ཡོད་རེད། རེད་བ། ད་ཇོ་བྷའི་ཌེན་དེ་མཇལ་ཁ་ཞུས་པ་ངས་ཧ་གོ་མ་སོང་། ད་ཨ་མེ་རི་ཁ་གི་ག་རེ་ཟ་འོས་བསྡུ་ཆེན་མོ་སྔོན་ལ་ཨ་ནི་The Voice of America ལབ་དེ་དར་ནག་གི་པར་ཊི་ཅིག་རེད་འདུག་བ། དེ་ཨ་ནི་དེ་གི་དེ་དུས་ཁྱབ་བསྒྲགས་བཏང་དུས་ཙམ་པ་ལ་མི་མང་གི་public opinion མི་མང་གི་བསམ་བློ་ལ་ག་རེ་ལབ་དགོས་རེད། འགྱུར་བ་བཏང་ཡས་དང་ཨ་ནི་ག་རེ་ལབ་དགོས་རེད། ལམ་གཅིག་ལ་ཁྲིད་ཡས་ཀྱི་འབད་བརྩོན་མང་པོ་བྱས་ནས་དེ་དུས་ཁོང་ཚོས་ཀྱི་ཇོ་བྷའི་ཌེན་ལ་བསྟོད་ར་བཏང་དང་མ་བཏང་གཅིག་ལ་བོད་མི་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡོད་རྒྱུ་ཁ་ཤས་ཅིག་མགོ་སྐོར་བ་ལ་འགྲོ་ནས་ཨ་ནི་ཨ་རི་ལ་ཇོ་བྷའི་ཌེན་ལ་དེ་དུས་ད་འོས་ཤོག་དེ་བླུགས་ཡོད་རེད། ཁོང་ཚོས་ཀྱི་བླུག་དགོས་ཡས་དེ་གཅིག་བྱས་ན་ལྐུགས་དྲགས་ནས་བླུགས་ཡོད་རེད། གཅིག་བྱས་ན་ལྐུགས་པ་མིན་པ་བྱས་ཨ་ནི་ག་རེ་ལབ་དགོས་རེད། ཅིག་སེམས་ལ་རེ་བ་ཅིག་བྱས་ནས་རེ་བ་དེ་ག་རེ་བྱས་ཡོད་རེད། ཇོ་བྷའི་ཌེན་འདི་ཨ་ནི་ཐོབ་པ་ཡིན་ན་གོང་ས་མཆོག་མཇལ་འཕྲད་ཞུ་གི་རེད་ལབ་རེད། ད་དེ་ཞུ་བ་ཡིན་ན་ཨ་ནི་ཞེ་པོ་ཅིག་ཕན་གྱི་རེད་འདྲ་བོ་ཅིག་བསམ་ཡིན་གྱི་རེད། དེ་དུས་ངེད་ཀྱིས་ཞུས་ཡོད། ཐད་གཏོང་ནང་ལ་ད་དུང་ཡོད་རེད། དེ་ལ་གཟིགས་མཁན་མང་པོ་ཅིག་བྱུང་ཤག་རེད་བ། དེ་དུས་ངས་ཞུས་ཡོད། མི་གཅིག་གིས་གོང་ས་མཆོག་མཇལ་འཕྲད་ཞུ་གི་ཡིན་ལབ་པ་ཙམ་གྱིས་ཨ་ནི་མི་དེ་པི་རེ་སི་ཌེན་ཊི་གི་གོ་གནས་དེ་སྤྲད་ཐོབ་ཐང་ཡོད་པ་དེ་ཁྱབ་ཀྱི་མ་རེད་ཞུས་ཡོད་ར། ཨ་ནི་གོང་ས་མཆོག་མཇལ་གྱི་མེད་མཇལ་གྱི་ཡིན་མ་ལབ་པའི་གིས་མི་དེ་བོད་ཀྱི་རྩ་དོན་ལ་ཕན་གྱི་མིན་པ་ཁྱབ་ཀྱི་མ་རེད། དེ་དུས་ནས་ད་དེ་ལོ་གསུམ་བཞི་ངེད་ཀྱི་སྐད་ཆ་ར། དེ་དུས་ནས་ངེད་ཀྱིས་གསལ་པོ་གསལ་རྐྱང་ཞུས་ཡོད། ཨ་ནི་ད་ད་ལྟ་བསམ་བློ་ཅིག་བཏང་ཡས་རེད་ར། ད་ད་ལྟ་ཁྱེད་རྣམ་པ་ཇོ་བྷའི་ཌེན་ལ་ཡིད་ཆེས་གནང་མཁན་དེ་ཚོས་ཀྱིས་ཨ་ནི་གོང་ས་མཆོག་མཇལ་འཕྲད་བྱུང་ཡོད་རེད་པས། དེ་ང་ལ་ངེད་ཀྱིས་གལ་སྲིད་མཐོང་མེད་ན། ང་སྤྱིར་བཏང་ནས་མཐོང་ཡས་དཀའ་བོ་ཡོད། ངེད་ཀྱིས་མཐོང་མེད་ན་ཨ་ནི་རྣམ་པ་ཚོས་ང་ལ་དཔང་རྟགས་དང་བཅས་བྱས་ནས་ད་ལྟ་དོན་ཁམས་དེ་འདྲ་ཡོད་ན་སྟོན་རོགས་གནང་ཟེར་ནས་ཞུ་ཡས་ཡིན་ར། གོང་ས་མཆོག་མཇལ་འཕྲད་དངོས་གནས་བྱུང་ཡོད་རེད། དེ་བྱུང་ཡོད་མ་རེད་ར། ད་གལ་སྲིད་བྱུང་ཡོད་པ་ཡིན་ན་ཡང་ཕན་གྱི་ཡོད་པ་ཁྱབ་ཀྱི་རེད་པས། དེ་ཁྱབ་ཀྱི་མ་རེད་ར། ག་རེ་བྱས་ནས་ཁྱབ་ཀྱི་མ་རེད་ཟེར་ན། སྔོན་མ་གི་ཨ་རི་གི་སྲིད་འཛིན་དེ་ཚོས་ཀྱི་ཐོག་ནས་ད་ང་ཚོ་ལ་ཅིག་ཀླད་པ་ལ་ཏོག་ཙམ་ད་སློབ་སྦྱོང་འདྲ་བོ་ཅིག་རག་དགོས་ར། གོང་ས་མཆོག་མཇལ་འཕྲད་བྱུང་མཁན་ག་ཚོད་མང་པོ་བྱུང་བ་རེད། བོད་ཀྱི་རྩ་དོན་ལ་དངོས་གནས་ཀྱི་ཕན་ཐོགས་སོང་ངས། ངེད་ཀྱི་ཐུགས་ལྟར་ན་ཕན་ཐོགས་པ་རྩ་བ་ཉིད་ནས་མཐོང་གི་མི་འདུག་ཞུ་ཡིན་ར། བྱས་ཙང་ངེད་ཀྱི་ཁ་ཚིག་ནེན་སི་པེ་ལོ་སི་དང་ཨ་ནི་ཆབ་སྲིད་མི་སྣ་གཞན་པ་དྲུག་རྒྱ་གར་ལ་ཕེབས་དུས་ཙམ་པ་ལ་ངེད་ཀྱི་གོང་ས་མཆོག་མཇལ་ཁ་ཡོང་གི་འདུག་ར། དེ་ངེད་ཀྱི་སེམས་པ་ནས་བསམ་པ་རེད། ཨ་ནི་འགྱུར་བ་ཆེན་པོ་ཅིག་འགྲོ་གི་རེད། འདི་ཡས་ངེད་ཀྱིས་ཞུས་པ་རེད། ཡིན་ནའི་ངེད་ཀྱི་འགྱུར་བ་དེ་འགྱུར་བ་ཡག་ག་འགྲོ་གི་རེད། འགྱུར་བ་སྡུག་ག་འགྲོ་གི་རེད། འདི་ངེད་ཀྱིས་རྩ་བ་ཉིད་ནས་ཞུས་མེད་ཞུ་ཡས་ཡིན་ར། ད་ང་ད་རེས་ཞུ་ཡས་ཡིན་ར། ང་རང་གི་བསམ་ཚུལ་དེ། ནེན་སི་པེ་ལོ་སི་དེ་གོང་ས་མཆོག་མཇལ་ནས་ད་ད་ལྟ་མི་མང་གི་རེ་བ་རྒྱབ་ཡ་དང་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་གི་ད་རེ་བ་རྒྱག་ཡ་དེ་ད་ལྟ་Bipartisan Tibet the Act དེ་ཆགས་དགོས་རེད་ར། ད་དེ་ལ་ང་ཚོས་ཀྱི་རེ་བ་བརྒྱབ་ནས་བསྡད་ནས་མི་མང་གི་ད་རེ་སྐུལ་དེ་ད་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་ད་ལྟ་Tibet Act དེ་ནི་མཚན་རྟགས་བསྐྱོན་གྱི་རེད་བསམ་པར་ཇོ་བྷའི་ཌེན་གྱིས། ཡིན་ན་ཡང་དེ་བྱུང་ཡོད་མ་རེད། ཚེས་6་ལ་བྱུང་ཡོད་མ་རེད། ད་ང་ཚོས་ཀྱི་ད་ལྟ་བར་དུ་དྲི་བ་སླེབས་བསྡད་ཀྱི་རེད། ག་དུས་རྒྱབ་ཀྱི་རེད། ག་དུས་རྒྱབ་ཀྱི་རེད་ལབ་ནས། ད་རྒྱབ་ཡས་ཡིན་པ་ཙམ་གྱིས་ད་དངོས་གནས་ཀྱི་ཕན་གྱི་ཡོད་མེད་དེ་ཐེ་ཚོམ་རེད། ང་ཚོ་ལ་དཔང་རྟགས་དགོས་ཀྱི་རེད་བ། ཨ་ནི་ཁོང་ཚོས་ཀྱི་དེ་འདྲའི་བྱེད་ཀྱི་བྱེད་སྲིད་པ་ཅིག་རེད་ལབ་ནས་སྲིད་པ་སྲིད་པ་སྲིད་པ་ལབ་ནས་བལྟས་ན། ཨ་ནི་གྲུབ་འབྲས་ཐོན་ཡ་མེད་པ་ལ་ཨ་ནི་སྤུ་གུ་ལ་བྱི་རིལ་སྐམ་པོ་སྤྲད་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་ནེན་སི་པེ་ལོ་སི་དང་ཁོང་ཚོ་སླེབས་རྒྱུ་གི་ཨ་ནི་མི་མང་གི་ཁྱབ་བསྒྲགས་བཏང་སྟངས་དེ་ལ་བལྟ་བ་ཡིན་ན་ཟེར་བ། ཨ་ནི་ད་ལྟ་Tibet Act དེ་ཞེ་པོ་ཅིག་ཞེ་པོ་དགའ་ཡིན་ལ་ནི་དགའ་བའི་གི་རྣམ་པ་དེ་ད་སྤེན་པ་ཚེ་རིང་ལ་སོགས་པའི་གི་ད་སྤྱིར་བཏང་ནས་མི་དེ་མིང་ཁོ་རང་དོན་སྙིང་གྲུང་མི་འདུག་ཁ་ལ་ཐུ་རྒྱག་རྒྱག་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། དེ་negative energy, negative energy ཚང་མ་མེད་པ་ཤོག་ཟེར་བ། ཨོ་ཁེ། ཨ་ནི་ཁོང་ཚོས་ཀྱི་བྱས་ན་ད་ཞེ་པོ་དགའ་ཕྱིན་ཡོད་བསམ་གོ་རེད་ཟེར་བ། ད་ངེད་ཀྱི་བསམ་ཚུལ་གྱི་བསམ་རྒྱུ་དེ་ཏག་ཏག་འགྲུབ་ཤག་ཟེར་ལབ་ཡིན་ཟེར་བ། ད་ད་ལྟ་Tibet Act དེ་sign བྱས་པ་ལ་ངོ་དེབ་ནང་འགྲོ་བསྡད་ཤག་མི་མང་མང་པོ་ཅིག་གིས་ཨོ་ཡག་པོ་རེད། ཤིན་ཏུ་ལེགས། ཨ་ནི་དགའ་རྟགས། ཨ་ནི་ཅིག་བཀྲམ་ཡ་དང་དེ་ཚོ་གནང་གི་འདུག་རྣམ་པ་ཚོས་ཀྱི་མཁྱེན་མདོག་ལ་ད་ངེད་ཀྱིས་གསལ་པོ་བྱས་ནས་ཞུ་གི་ཡིན། ག་རེ་ཡིན་ནའི་པར་ཅིག་ཡོད་པ་ཙམ་གྱིས་དེ་ལ་དགའ་རྟགས་བརྒྱབ་ན་འགྲིག་མ་རེད། འདི་ནང་ལ་དམིགས་བསལ་གྱི་ཅིག་ཀློག་ཡ་དེ་འདྲ་ཡོད་ན། ཧ་ལས་པའི་གི་གཟབ་གཟབ་བྱས་ནས་ཀློག་དགོས་ཀྱི་རེད་ར། དམིགས་བསལ་གྱི་ཆབ་སྲིད་ཀྱི་སྐད་ཆ་ཡིན་ན་གཟབ་གཟབ་བྱས་ནས་ཀློག་དགོས་ཀྱི་རེད། ཁ་ཅིག་དེ་ལ་ནོར་འཁྲུལ་ཤོར་ན་ཚིག་གཅིག་ཡ་དང་མ་བེད་སྤྱོད་བཏང་སྟངས་ལོགས་ཀ་གི་ཐོག་ནས་ཨ་ནི་བརྗོད་གཞི་ཚང་མ་ལོ་རྦད་ལོགས་ཀ་ཆགས་སྲིད་ཀྱི་རེད། ད་བོད་མི་ཚང་མས་ཀྱི་འདི་ཧ་ལས་པའི་ཡག་པོ་རེད་བསམ་མཁན་ཅིག་ཡོད་རེད་བ། ད་ལྟ་Act དེ་དེ་ལ་ངེད་ཀྱིས་འགྲེལ་བཤད་ཞིག་རྒྱག་དགོས་དེ་ཡག་རྟགས་མ་རེད། ད་དེ་ཡག་རྟགས་མིན་པ་ང་རང་གི་ཁ་སང་སྔོན་མ་གི་བསམ་རྒྱུ་འགྱུར་བ་འགྲོ་གི་མེད་པ། ད་ད་ལྟ་དཔང་རྟགས་དང་བཅས་ཚེས་12ལ་ས་ཡ་རྒྱག་རྒྱུ་དེ་གི་ཐོག་ནས་ལྟ་དུས་ཙམ་པ་ལ། དེའི་ནང་ལོགས་ལ་ཡག་པོ་བྱས་ནས་འོག་ལ་ཀློག་དུས་ཙམ་པ་ལ་ག་རེ་བྲིས་ཡོད་རེད། ཨ་རིའི་གཞུང་གི་bipartisan policy ལབ་དུས་ཙམ་པ་ལ། Democrats དང་Republicans ཁོང་ཚོ་གཉིས་ཀྱི་མཐུན་འབྲེལ་གྱི་ཐོག་ནས་ཨ་ནི་ཅིག་བཤད་བཞག་རྒྱུ་ག་ལབ་དགོས་རེད་ད། ཅིག་ཐག་གཅོད་བྱེད་རྒྱུ་ཅིག་རེད་བ། དེ་ལ་འགྱུར་བ་མེད་གསུངས་ཡོད་རེད་ད། ཁོང་ཚོའི་གིས་བོད་དེ་རྒྱ་གི་ཆ་ཤས་ཡིན་པ་ངོས་འཛིན་བྱེད་ཡ་དེ་ཨ་ནི་bipartisan, Republicans དང་Democrats གཉིས་ཀྱི་མཉམ་དུ་མཐུན་འབྲེལ་གྱི་ཐོག་ནས་ཨ་ནི་ཐག་གཅོད་བྱེད་པ། དེ་ལ་འགྱུར་བ་མེད་ལབ་ནས་བྲིས་ཡོད་རེད། ད་རྣམ་པ་ཚོ་ད་ད་ལྟ་དེ་ཡི་གེ་དེ་རག་ཡོད་ན་འགོ་ནས་ཅིག་ཕ་གི་ཕྱིན་ཡག་པོ་བྱས་ནས་གཟིགས་རོགས་གནང་། ད་ཁ་ཤས་ཀྱིས་བོད་སྐད་ནང་བྲིས་ནས་འགྲེལ་བཤད་སྐྱོན་ཡོད་སྲིད་ཀྱི་རེད། ད་གཟིགས་རོགས་གནང་རོགས། ད་ངེད་ཀྱིས་ད་ལྟ་བོད་སྐད་ནང་ལ་ཞུ་དགོས་ཡ་དེ་ད་ལྟ་ཤར་རྒྱག་ཚང་མས་ཀྱི་མཁྱེན་རྟོགས་ཆེད་ལ་ཞུ་གི་ཡོད། ཁ་ཅིག་ད་ཆུ་ཚོད་8དང་ཕྱེད་ཀ་ནས་ཨ་ནི་breakfast བྱས། ཨ་ནི་དེའི་རྗེས་ལ་ང་ཚོ་ད་རང་བཙན་ཚོགས་ཆེན་དེ་ཚོགས་དགོས་ར། ཡིན་ནའི་ད་རང་བཙན་ཚོགས་ཆེན་རང་བཙན་ལབ་ཡ་དེ་བོད་མི་ག་ཚོད་མང་པོས་ཀྱི་ལས་ཀ་བྱེད་ཁ་ལོ་འཐབ་རྩོད་དེ་ལ་དཀའ་ལས་རྒྱག་དགོས་ཡ་དེ་ད་ག་གམ་གྱི་གལ་ཆེན་པོ་ཡིན་རྒྱུ། ད་ལྟའི་གི་ངེད་ཀྱི་ཁྱེད་རང་ཚོ་ལ་ད་ལྟ་གནས་ཚུལ་ཞུ་རྒྱུ་གི་ཐོག་ནས་ཨ་ནི་མཁྱེན་པ་དགོས་རེད་ཞུ་ཡ་ཡིན་ར། ཆབ་སྲིད་པ་རྒྱལ་ཁབ་སྟོབས་ཆེན་དེ་ཚོའི་གི་ཨ་ནི་ཁ་ནས་ལབ་རྒྱུ་དང་ཅིག་ཅིག་བྲིས་པ་ཙམ་གྱིས་ཨ་ནི་ང་ཚོའི་བོད་དོན་ལ་ཕན་ཐོགས་ཡོད་པ་ཁྱབ་ཀྱི་མ་རེད། ད་ངེད་ཀྱི་ཁ་ཚིག་སྔོན་མ་དེ་ཟུར་ཟུར་ལ་ཞུ་ཡས་དེ་གཅིག་བྱས་ན་དེ་ལ་གནོད་ཡས་ཀྱི་ངེད་ཀྱི་རྙོག་དྲ་ཆེན་པོ་ཅིག་མཐོང་གི་འདུག་ལབ་ཡས་དེ། ད་རྙོག་དྲ་ག་རེ་མཐོང་ཡོད་རེད། ད་ང་ཚོས་ཀྱི་རེ་བ་བྱེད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 ་རྒྱ་མི་ལ་ད་འདོད་བློ་ཁོག་མང་ང་སྤྲད་ཡོད། ཨ་རི་གི་རྡ་རམ་ས་ལ་ལ་འགྲོ་ནས་གོང་ས་མཆོག་མཇལ་ཁ་འགྲོ་ག་བྱེད་ནི་རེད་མ་བྱེད་ནི་རེད། མཐའ་མ་དེ་ལ་བོད་དེ་རྒྱ་གི་ཆ་ཤས་མ་རེད་ལབ་ནས་ཡིག་ཐོག་ཐོག་ལ་བྲིས་ཐུབ་ཀྱི་མི་འདུག་ལབ་ཡ་དེ། ད་དེ་གནས་ཚུལ་དེ་འདྲའི་ཛ་དྲག་པོ་ཅིག་སླེབས་ཡོད་རེད་འདུག་དེ་ངེད་ཀྱི་རྣམ་པ་ཚོ་གི་མཁྱེན་རྟོགས་ཐོག་ལ་ཞུ་གི་ཡོད་རེད་བ། གལ་སྲིད་ངེད་ཀྱི་ནོར་འཁྲུལ་བཟོས་ཡོད་ན། ངེད་ཀྱི་ཀློག་སྟངས་ནོར་བ་དང་ངེད་ཀྱི་དེ་འདྲའི་ནོར་འཁྲུལ་བཟོས་ཡོད་ན། ཨ་ནི་སྐུ་མཁྱེན་ང་ལ་ཟུར་ལ་ཅིག་ཡིག་ཆ་དེ་དཔང་རྟགས་དེ་འདྲའི་དྲང་པོའི་གི་དཔང་རྟགས་དེ་འདྲའི་བཏང་དགོས་ཡོད་ན་བཏང་རོགས་གནང་། ངས་ནོར་འཁྲུལ་བཟོས་ཡོད་ན་ངས་ནོར་འཁྲུལ་ལ་ཁས་ལེན་བྱེད་ཀྱི་རེད། ཡིན་ནའི་ངས་ད་ལྟ་སྤྱིར་བཏང་ནས་སྐད་ཆ་བཤད་དུས་ངས་ནོར་འཁྲུལ་མེད་པའི་གི་སྐད་ཆ་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ད་ལྟ་bipartisan གི་Tibet Act གི་ཐོག་ལ་ངས་ང་རང་ཡིད་མ་ཆེས་ནས་ངེད་ཀྱི་མིག་འཕྲོག་པ་རེད་བསམ་ནས་ངེད་ཀྱི་ཐེངས་མ་མང་པོ་ཀློག་ཡིན། མགོ་ནས་མགོ་ནས་ཀློག་ཡིན། ཧང་ནག་པོ་ཟ་ར། དངོས་གནས་ཀྱི་ཐབས་སྐྱོ་བོ་རེད་ད། ད་འདི་གམ་གྱི་ང་ཚོ་བོད་མི་རིགས་ལ་ཕྱི་རྒྱལ་མི་སྣ་རྣམ་པ་གིས་མཐོང་ཆུང་བཏང་དགོས། རྣམ་པ་ཚོས་ཀྱི་མཁྱེན་པ་དགོས་རེད་ད། དཀོན་མཆོག་ལ་ཡིན་མཁྱེན་པ་དགོས། ང་ཚོ་ལ་མཐོང་ཆུང་རེད་བ། ང་ཚོ་ལ་ཕྱོགས་གཅིག་ལ་ང་ཚོའི་གི་དད་པ་ཡིད་ཆེས་བྱེད་ས་གི་བླ་མ་གཅིག་ལ་རྗེས་དྲན་བྱས་ནས་ཨ་ནི་ང་ཚོ་ལ་བྱི་རིལ་སྤྲད་དགོས་ད། ད་ བྱི་རིལ་སྤྲད་ནས་ངས་ཁ་རྩང་ནས་ཞུས་སོང་བ། ནེན་སི་པེ་ལོ་སི་སླེབས་དུས། བྱི་རིལ་སྤྲད་རྒྱུ་དེ་གི་སོ་ན་ཡོང་ལབ་སོང་བ། ད་ད་ལྟ་སོ་ན་དགོས། བྱི་རིལ་སྤྲད། བྱི་རིལ་མུར་དང་ཞེ་པོ་ཅིག་མུར་གང་བྱས། ད་མཐའ་མ་དེ་ལ་འདི་ས་ཡིན་འདི་རྒྱག་དུས་ཙམ་པ་ལ་ད་སོ་ན་ཡར། བོད་འདི་རྒྱ་གི་ཆ་ཤས་ཡིན་པ་ངོས་འཛིན་བྱེད་རྒྱུ་དེ་ལ་འགྱུར་བ་མེད་ལབ། ད་འདི་བློ་བཏང་ཤེས་པ་དགོས་རེད་ད། བསམ་བློ་བཏང་སྟངས་ཡང་ཤེས་པ་དགོས་རེད། ཇོ་བྷའི་ཌེན་གྱིས་ཤོག་གུ་གཅིག་ལ་བྲིས་པ་ཙམ་གྱིས། ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་བོད་ཀྱི་རྩ་དོན་ལ་ཕན་གྱི་ཡོད་པ་ཁྱབ་ཀྱི་མ་རེད་བ། དེ་ངེད་ཀྱིས་ཞུས་སོང་ཨ། དེ་དུས་ནས་ངེད་ཀྱིས་ཞུས་ཡོད། ཚོགས་པ་ཁ་ཤས་ནང་ལོགས་ལ་བཀའ་མོལ་དེ་ཞུས་ཡོད། ནེན་སི་པེ་ལོ་སི་དེ་ཆབ་སྲིད་པ་ཅིག་རེད། ར། ཆབ་སྲིད་པ་ཅིག་རེད། ཨ་མོ་འདྲ་བོ་ཅིག་ཡིན་ནའི་ཆབ་སྲིད་ནང་ལོགས་ལ་པར་ཊི་གཅིག་གི་མི་སྣ་དེ་འདྲ་མ་རེད། མོ་འདྲ་བོ་ཅིག་ཡིན་ན་འགྲན་བསྡུར་གྱི་འོག་ལ་བསྡད་བསྡད་ཡོད་ད་ཆབ་སྲིད། རེད་བ། ཨེགས་པར་ལི་མེན་ཊ་རི་ཡན་ཡིན་པ་ཡིན་ན་ཡང་འགྲན་བསྡུར་གྱི་འོག་ལ་བསྡད་བསྡད་ཡོད། མོ་རང་ཌེ་མོ་ཀེ་རེ་ཊི་རེད། རེད་བ། ཇོ་བྷའི་ཌེན་ཌེ་མོ་ཀེ་རེ་ཊི་རེད། ད་སོ་སོའི་གི་པར་ཊི་གི་མི་ལ་རྒྱབ་སྐྱོར་བྱས་ཏེ་འཇིག་རྟེན་གྱི་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་ར། བྱས་ཙང་། གོང་ས་མཆོག་མཇལ་འཕྲད་བྱུང་ཡ་ད་འདི་གི་ཐོག་ནས་ཨ་ནི་བོད་པའི་གི་གནད་འགག་གི་དོན་ལ་ཕན་གྱི་མེད་པ་དེ་ང་ཚོའི་གི་སྔོན་མ་ནས་མཁྱེན་གྱི་པ་རེད། ཡིན་ནའི་མང་པོ་ཅིག་གིས་རེ་བ་སྟོང་པ་རྒྱག་སོང་བ། བྱས་ཙང་ང་ཚོས་གི་རེ་བ་སྟོང་པ་རྒྱག་ཡ་དེ་མཚམས་བཞག་དགོས་ཀྱི་རེད་ད། སོ་སོའི་ལག་པ་ལ་སོ་སོའི་དཀའ་ངལ་དེ་སོ་སོའི་གི་ག་ལབ་དགོས་རེད། སེལ་ཐབས་བྱེད་དགོས་ཀྱི་རེད་དེ། ལམ་ག་རེ་ཡོད་རེད་མ་རེད་ཀྱི་སྐད་ཆ་མ་རེད། སེམས་ལ་སྙིང་སྟོབས་དེ་ཡོད་ན་ལམ་དེ་ཐོན་འགྲོ་གི་རེད། འོན་ཏེ་ཞུ་ཡ་ཡིན་ར། བྱས་ཙང་། ད་སྤྱིར་བཏང་ནས་ད་ག་རང་ཡིན། ད་དེ་ལས་ལྷག་པའི་གི་དམིགས་བསལ་གྱི་ཞུ་ཡ་དེ་འདྲ་མེད། ང་ནི་ཐོབ་ཐོབ་ལ་གཉིད་སད་ར། ཡང་འདི་ཐོག་ལ་མ་བཤད་ན་སེམས་ལ་བསམ་དུས་མ་བཤད་ན་ཡང་ད་རིང་ད་འདྲའི་ཅིག་ཐད་གཏོང་གཞན་པ་དེ་འདྲའི་འགྲོ་དགོས་ཡོད་དུས་ཙམ་པ་ལ་ད་ལྟའི་གི་སྐད་ཆ་གནད་འགག་དེ་ཡང་དྲན་པ་བྱས་ན་ཡག་པོ་མི་འདུག་ཨ། ཡང་ཨ་ནི་ད་ལྟའི་གི་སྐད་ཆ་དེ་ད་ཁྱེད་རྣམ་པ་གིས་མཁྱེན་ཙང་ཟེར་བ། ད་ད་ལྟ་ང་ཚོ་རང་བཙན་ཚོགས་ཆེན་འདི་གལ་ཆེན་པོ་ཡིན་པ། ག་ཚོད་ཀྱི་གལ་ཆེན་པོ་ཡིན་པ་དེ་ད་ཁྱེད་རྣམ་པ་གིས་མཁྱེན་པའི་གི་ཨ་ནི་ངེད་ཀྱི་སྨོན་ལམ་དང་རེ་བ་ཡོད་ཞུ་ཡ་ཡིན་ར། ཨ་ནི་ཇོ་བྷའི་ཌེན་འདྲ་བོ་ཅིག་ཡིན་པ་ཡིན་ན་ད་ངས་ཞུས་ཆོག་ར། ཁོ་རང་འདྲ་བོ་ཅིག་ཡིན་ན་ཁ་སང་པར་ལི་མེན་ཊ་རི་ཌི་བེ་ཊི་པི་རེ་སི་ཌེན་ཊི་ཊྲམ་དང་ཇོ་བྷའི་ཌེན་སྐབས་སུ་ཆུ་ཚོད་1དང་ཆུ་ཚོད་ཕྱེད་ཀ་1 དང་ཕྱེད་ཀ་མིན་ཁོ་རང་བཀའ་མོལ་ཞུས་སོང་། འདི་ནང་ལོགས་ནས་ང་ཚོ་ག་ལ་གང་འཚམ་ཅིག་ཧ་གོ་ཡོད་རེད། སྤྱིར་བཏང་ནས་ཕར་ཅིག་སྐྱོན་འཛུགས་ཡ་ཚུར་སྐྱོན་འཛུགས་ཡ་འདི་ཡིས་ང་ཚོ་ཁོ་ཚོའི་གི་བྱེད་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ར། དེ་སུ་རེད་ཅིག་གི་སྤུ་གུའི་གི་རྩེད་མོ་རྩེ་སྟངས་འདྲ་བོ་ཅིག་གསུངས་ཡ་གསུངས་སོང་། ཡིན་སྲིད་པ་ཅིག་རེད། ཡིན་ན་ཡང་སྤུ་གུའི་གི་རྩེད་མོ་སྤུ་གུའི་ཁ་ནས་ཐོན་མགྱོགས་དེ་ལ་ཨ་ནི་བདེན་པ་ཞུགས་ཡོད་རེད་ལབ་དགོས་རེད། ཁ་ནས་སྤུ་གུའི་གི་ཀླད་པ་དེ་ད་ལྟ་ནག་པོའི་གི་རུས་དེ་མེད་ཙང་སྤུ་གུའི་གི་ཀླད་པ་དེ་དཀར་པོ་དཀར་རྐྱང་བྱས་ནས་ཡོང་གི་ཡོད་རེད། ད་དེ་ལ་ནག་པོ་ཆགས་རྒྱུ་དང་དཀར་པོ་རང་ཆགས་བསྡད་ཡ་དེ་ཨ་ནི་ཆ་རྐྱེན་དེ་སྤྲད་དགོས་དེ་གལ་ཆེན་པོ་རེད། ནག་པོ་ཆགས་ཡ་གི་ཆ་རྐྱེན་དེ་ཨ་ནི་མི་ནག་པོ་སེམས་པ་ནག་པོ་ཀླད་པ་ནག་པོ་ཀུན་སློང་ནག་པོ་དེ་ཚོས་ཀྱི་ཨ་ནི་མི་སོ་སོའི་ནང་མི་ནང་ལོགས་ལ་ནག་པོ་བཟོས་པ་མ་ཚད་སྤྱི་ཚོགས་ནང་ལོགས་ལ་ནག་པོ་རྒྱལ་ཁབ་ནང་ལོགས་ལ་ནག་པོའི་གི་ལྟ་བ་དེ་འདྲ་བླུག་ཡས་ཀྱི་ཉེན་ཁ་དེ་ཡོད་རེད་ར། ཨ་ནི་སྤུ་གུ་ཆུང་ཆུང་ཅིག་དཀར་པོ་དཀར་རྐྱང་བྱས་ནས་འཛམ་བུ་གླིང་ནང་ལ་སེམས་པ་གཙང་མ་གཙང་རྐྱང་བྱས་ནས་སླེབས་དུས་ཙམ་པ་ལ་དེ་ལ་ཁོར་ཡུག་ཡག་པོ་ཅིག་སྤྲད་པ་ཡིན་ན་མི་དེ་དཀར་པོ། སོ་སོ་ལ་ཕན་པ་གཞན་ལ་ཕན་པ་སྤྱི་ཚོགས་ལ་ཕན་པ་རྒྱལ་ཁབ་ལ་ཕན་པ། ཨ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཡས་ཀྱི་ནུས་པ་ཡོད་རྒྱུ་དེ་འདྲས་བྱེད་ཐུབ་མཁན་གྱི་མི་ཅིག་ཆགས་དགོས་རེད་ཟེར་ར། བྱས་ཙང་ཁོ་ཚོའི་སྤུ་གུའི་གི་རྩེད་མོ་འདྲ་ཞིག་བྱས་ནས་སྐད་ཆ་བཤད་པ་ཡིན་ནའི་རེད་མིན་ནའི་རེད། དེ་ནང་ལོགས་ནས་བདེན་པ་མང་པོ་ཅིག་ང་ཚོས་ཀྱི་ཧ་གོ་རེད། ང་འདྲ་བོ་བྱས་ན་ད་ལྟ་པི་རེ་སི་ཌེན་ཤལ་ཌི་བེ་ཊི་དེ་ང་ཐེངས་མ་གཉིས་བལྟས་ཡིན། ད་ལྟ་ཐེངས་མ་གཅིག་དེ་ཌི་བེ་ཊི་དེ་འགྲོ་གི་འགྲོ་གི་ལ་བལྟས་ཡིན། གཉིས་པ་དེ་ལ་འགྲོ་ཚར་ནས་འགོ་ནས་ཅིག་བལྟས་ཡིན་ར། གལ་སྲིད་ངེད་ཀྱི་ནོར་འཁྲུལ་ཤོར་ཡོད་ན་མེད་ན་བསམ་ནས། སྤྱིར་བཏང་ནས་དབྱིན་སྐད་ནང་ལོགས་ལ་ཚང་མ་ཡིན་དུས་ངེད་ཀྱི་གོ་བརྡ་འཕྲོད་ཡ་ལ་ནོར་འཁྲུལ་ཤོར་གྱི་མ་རེད་ར་བ། ཡིན་ན་ཡང་ཆབ་སྲིད་ཀྱི་སྐད་ཆ་ཡིན་དུས་སོ་སོ་གཟབ་གཟབ་བྱས་ནས་འགོ་ནས་ཅིག་ཉན་དགོས་འདུག་ཨ། ངས་ཡིན། ཨ་ནི་ཡིན། དེ་ནང་ལོགས་ལ་སྔོན་མ་ནས་ངེད་ཀྱིས་བཤད་བཤད་པ་ཅིག་ཡང་འགོ་ནས་ཊྲམ་གྱི་ཁ་ནས་ཐོན་པ་རེད་ར་བ། ཇོ་བྷའི་ཌེན་སྐོར་ལ་ངེད་ཀྱིས་འགོ་ནས་ཅིག་བཤད་དགོས་ར་བ། ཇོ་བྷའི་ཌེན་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱ་ནག་ལ་གནོད་ཡས་ཀྱི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དེ་ངེད་ཀྱི་གྷ་རན་ཊི་ར། ག་རེ་བྱས་ནས་ཟེར་བ་ཡིན་ན་ར། ཇོ་བྷའི་ཌེན་ཁོ་རང་གི་ལྟོ་གོས་དེ་ཨ་མེ་རི་ཁན་པི་རེ་སི་ཌེན་ཊི་ཡིན་པ་ཙམ་མ་རེད། དེ་ལས་ཀྱི་ཆེ་བ། ཕུགས་ལ་ཕན་ཡག་དང་ནང་མི་ལ་ཕན་ཡག་གི་ལྟོ་གོས་དེ་རྒྱ་ནག་མཉམ་དུ་ཚོང་འབྲེལ་གྱི་ཐོག་ནས་རེད། ཚོང་འབྲེལ་ལབ་དུས་ཙམ་པ་ལ་ངེད་ཀྱི་ཚོང་ཁ་རྐང་གཅིག་དང་གཉིས་དེ་ཁ་ཕྱེ་ཡ་གི་དེ་སྐོར་ལ་རྩ་བ་ཉིད་ནས་ཞུ་གི་མེད་རེད་བ། ཚོང་འབྲེལ་ལབ་དུས་ཙམ་པ་ལ་ཧ་ལས་པའི་གི་བཟོ་གྲྭ་ཆེན་པོ་དེ་འདྲས་རྒྱ་ནག་ལ་སྤོས་ནས། རྒྱ་ནག་ལ་བཙུགས། ཨ་ནི་ཁོ་རང་བྱས་དམིགས་བསལ་གྱི་ཁོ་རང་གི་སན་ཧན་ཊར་བྷའི་ཌེན་ལབ་ཡ་ཅིག་ཡོད་རེད། ཁོ་ཚོའི་གི་ངོས་ནས་ད་ཨ་རི་ནང་ལོགས་ལ་ཅིག་ད་Financial Empire ལབ་ཀྱི་རེད་བ། ཨིན་སྐད་ནང་ལ་ད་ག་ལབ་དགོས་རེད། བོད་སྐད་ནང་ལ་དཔལ་འབྱོར་གྱི་ད་Empire དཔལ་འབྱོར་གྱི་Kingdom Empire ལབ་དུས་ད་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ནག་ལ་བཙུགས་ཡོད་རེད། ད་འདི་ཁོ་ཚོས་ཀྱི་འཕྲོ་བརླག་རྩ་བ་ཉིད་ནས་བཏང་མ་རེད། རྒྱ་ནག་ལ་བཙུགས་ཐུབ་ཡས་དེའི་རྒྱུ་མཚན་དེ་ག་རེ་རེད། རྒྱ་ནག་ལབ་ཡས་དེ་འཛམ་བུ་གླིང་ས་གནས་མང་པོ་ཅིག་དང་མ་འདྲ་བའི་གི་ཕ་གི་ལ་ཁོར་ཡུག་ཐོག་ལ་དོ་སྣང་ཡོད་མ་རེད། ད་ང་ཚོ་བོད་པ་ཚོ་གི་ཁོར་ཡུག་ཁོར་ཡུག་ལབ་ནས་མང་པོ་ཞིག་ལབ་ཀྱི་ཡོད་རེད། གོང་ས་མཆོག་གིས་ཁོར་ཡུག་སྲུང་གི་ཡོད་རེད། ཁོར་ཡུག་སྲུང་སྐྱོབ་བྱེད་གསུང་གི་ཡོད་རེད། རྒྱ་ནག་གི་རྒྱལ་ཁབ་དེ་ནང་ལོགས་ལ་ཁོར་ཡུག་གི་ཐོག་ལ་ཨ་ནི་ཁྲིམས་དེ་ཚོ་དཔེ་ཐབས་སྐྱོ་བོ་ཡོད་རེད། ཨ་ནི་དམིགས་བསལ་གྱི་དངུལ་དེ་ཚོ་ལག་པ་ལ་རག་དུས་ཙམ་པ་ལ་ཁོར་ཡུག་ཐོག་ལ་དཔེ་ཆག་ཡང་བཏང་ནས་བཞག་གི་རེད། བྱས་ཙང་བཟོ་གྲྭ་ཆེན་པོ་དེ་ཚོ་བརྒྱབ་དུས་ཙམ་པ་ལ་ཁོར་ཡུག་འཕྲོ་བརླག་ཞེ་པོ་འགྲོ་གི་ཡོད་རེད། ཡིན་ན་ཡང་རྒྱ་མི་གིས་ཆོག་མཆན་སྤྲད་ཀྱི་ཡོད་རེད། ཁ་ཆེ་ཁོང་ཚོ་ལ་མི་མང་གི་བདེ་སྡུག་ལ་ཁྱད་པར་ཡོད་མ་རེད། ཁོ་རང་ཚོ་སོ་སོ་བསྡད་ས་དེ་ས་ཆ་གཙང་མ་གཙང་མ་ལ་བསྡད་ཡོད་ར། ད་ལྟ་རྒྱ་ནག་རུ་སྐྱོག་དེ་ཚོ། ཨ་ནི་མི་མང་དེ་ཚོ་ན་ཚ་ག་རེ་བྱུང་ནའི་ཁྱད་པར་ཡོད་མ་རེད། ཆུ་ཚོད་12་16་དེ་འདྲའི་བཟོ་གྲྭ་དེ་ཚོ་ནང་ལ་ལས་ཀ་སྤྲད་ཀྱི་ཡོད་རེད་ལབ་ཀྱི་འདུག་དེ་ཚོ་ལས་ཁོང་ཚོ་རྒྱ་ནག་ནག་པོའི་གཞུང་དེ་ལ་ཁྱད་པར་ཡོད་མ་རེད། ག་ཅི་ལབ་ན་ཁོང་ཚོ་དངུལ་དེ་རག་ན་སོ་སོ་གཅིག་པོ་ཟ་བཏུང་བྱས་ནས་བསྡད། ཨ་ནི་མི་མང་ན་ཚ་བྱུང་དུས་ཙམ་པ་ལ་ཡ་ཁོར་ཡོད་མ་རེད་ཞུ་ཡིན། བྱས་ཙང་ད་ལྟ་རྒྱ་ནག་ནས་བཟོ་གྲྭ་དེ་ཚོ་ནང་ལས་ཀ་བྱེད་མཁན་མང་པོ་ཅིག་ལ་ཅིག་སྙིང་གི་དཀའ་ངལ་ཡོད་རྒྱུ། མཆིན་པ་སྐྱོན་ཤོར་རྒྱུ། དབུགས་བཏང་ཡ་ལ་དཀའ་ངལ་ཡོད་རྒྱུ། ཤི་མ་རན་གོང་ནས་ཐོབ་ཐོབ་ལ་ཤི་ཡ། ཨ་ནི་ནང་མི་དང་སྤུན་ཀྱག་དེ་ཚོ་མ་ཐུག་ནས་མཚམས་མཚམས་བཟོ་གྲྭའི་གི་ནང་ལོགས་ལ་ཉལ་ས་དེ་འདྲའི་པང་ལེབ་འདྲ་བོ་བྱས་ནས་འདུག་རིམ་པ་བྱས་ནས་སྒང་ནས་བཞག་ནས་དེ་ལ་མཚན་ལ་ལས་ཀ་ཚར་བ་དང་ཉལ་ཐུབ་ཡར་ལངས་པ་དང་ལས་ཀ་འགོ་ཚུགས་ཡ་དེ་འདྲའི་གི་ད་འགྲོ་བ་མི་གི་ཐོབ་ཐང་མེད་པའི་གི་ཁོར་ཡུག་ཅིག་བཞག་ནས་ཨ་ནི་ཚོང་འབྲེལ་བྱེད་དགོས་ད་འཛམ་གླིང་རྒྱལ་ཡོངས་ལ། ད་འདི་བྱེད་དུས་ཙམ་པ་ལ་ཁྱེད་དང་འདྲ་བ། ད་ང་ཚོ་ཚང་མ་ཁྱེད་དང་ང་གིས་ཨ་ནི་ད་འཛམ་གླིང་གི་ད་ག་ལབ་དགོས་རེད། དམར་ཤོག་གི་འོག་ལ་ལས་ཀ་བྱས་ནས་བཏོན་པའི་གི་ཨ་ནི་གད་སྙིགས་ཀྱི་ཅ་ལག་དེ་ཚོ་ཨ་ནི་ང་ཚོས་བེད་སྤྱོད་གཏང་དགོས་རེད་བ། ད་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་རེད། Made in China རེད་འདུག་མི་འདུག་དེ་ངེད་ཀྱིས་ག་དུས་ཡིན་ནའི་དོ་སྣང་བྱེད་ཀྱི་ཡོད། ཨ་ནི་ངེད་ཀྱིས་དམངས་ཀྱི་ཐོག་ལ་བཤད་ཀྱི་ཡོད་བ། ད་ང་ཚོས་ལས་ཀ་ནག་པོ་དེ་མཉམ་དུ་ད་མཉམ་དུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་རྒྱ་མིའི་ཅ་ལག་ཉོས་པ་ཡིན་ན། ད་ད་ལྟ་ཇོ་བྷའི་ཌེན་དང་ཧན་ཊར་བྷའི་ཌེན་གྱི་ཚོང་འབྲེལ་དེ་ཧ་ལས་པའི་གི་ཆེན་པོ་ཡིན་དུས་ཙམ་པ་ལ་སྔོན་མ་China virus བྱུང་སོང་བ། རྒྱ་ནད་དེ་བྱུང་དུས་ཙམ་པ་ལ་ཨ་ནི་ཚོང་འབྲེལ་གྱི་ཐོག་ལ་དཀའ་ངལ་ཅིག་ཆགས་པ་རེད། ད་ལོག་ཌའུན་དང་ཅིག་མང་པོ་ཞེ་པོ་ཅིག་བྱེད་དུས་ཨ་ནི་དེའི་བར་ལ་ཅིག President Trump གིས་ཨ་ནི་རྒྱ་ནག་ལ་ཅིག་དམ་དྲག་ཞེ་པོ་ཅིག་བྱས་ནས་དེ་དུས་ཁོ་རང་གིས་རྒྱ་མི་མཉམ་དུ་ཚོང་འབྲེལ་ཅིག་བྱེད་ཀྱི་མེད་བཅད་ཀྱི་ཡིན་ལབ་ནས་ཨ་ནི་ཅིག་ཨའུཊ་སོར་སིང་ཡོད་རེད་བ། ད་ཨ་རིའི་གི་ཀམ་པ་ནི་དཔེར་ན་ཆ་བཞག་ན་ཀུ་ཤུ་ལ་སོགས་པ་ཨ་ནི་ཀམ་པ་ནི་བཟོ་གྲྭ་མང་པོ་ཞེ་པོ་ཅིག་རྒྱ་ནག་ནས་མར་བཏོན་ནས་ཨ་ནི་རྒྱལ་ཁབ་གཞན་པ་ལ་སྤེལ་བ་རེད། དཔེར་ན་ཆ་བཞག་ན་ཀུ་ཤུ་གི་བཟོ་གྲྭ་དེ་རྒྱ་གར་གྱི་ང་ཚོ་ཆེ་ནའི་ཏ་མིལ་ནཱ་ཌུ་ནང་ལོགས་ཆེ་ནའི་སི་ཊི་ཡོད། ཆེ་ནའི་ལ་སྤེལ་བ་རེད་ཀུ་ཤུ་གི་བཟོ་གྲྭ་དེ། ཨ་ནི་དེ་དེ་བཞིན་བཟོ་གྲྭ་གཞན་པ་དེ་ནི་དུག་ལོག་གི་བཟོ་གྲྭ་དང་དེ་མང་པོ་ཅིག་ཨ་ནི་ག་ལབ་དགོས་རེད། བང་ལ་དེཤ་ལ་སྤོས་ཡ། རྒྱ་གར་ལ་སྤོས་ཡ། ས་གནས་གཞན་པ་ལ་སྤོས། ཨེ་ཤི་ཡ་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་སྤོས་པ་རེད་ར། ད་དེ་དུས་ཇོ་བྷའི་ཌེན་འདྲ་བོ་ཅིག་ཡིན་ན་རླུང་ཞེ་པོ་ཅིག་ལངས་བསྡད་ཡོད་རེད། ག་ཅི་ལབ་ན་ཁྱོད་ཀྱི་ཚོང་ལས་དཀའ་ངལ་ཆགས་ཀྱི་ཡོད་རེད། གལ་སྲིད་ཊམ་ཡོང་པ་ཡིན་ན་Boycott China ལབ་ནས་ནང་ལ་ཕར་ཅ་ལག་བཏང་ཡ་དང་ཚུར་ཅ་ལག་ཉོ་ཡ་གི་ཨ་ནི་ཆ་རྐྱེན་འདི་བཀག་བཞག་ཡ་གི་རེ་བ་ཆེན་པོ་དེ་ཡོད་དུས་ཇོ་བྷའི་ཌེན་དང་ཧན་ཊར་བྷའི་ཌེན་ལ་ཨ་ནི་ཕུགས་ལ་གྱོང་ཞེ་པོ་ཅིག་རག་བསྡད་ཀྱི་ཡོད་རེད་ཚོང་གི་ཐོག་ནས། བྱས་ཙང་ཨ་ནི་ད་དེ་རོབ་ཅིག་ཞུས་ཡིན། བྱས་ཙང་ཨ་ནི་ཇོ་བྷའི་ཌེན་འདྲ་བོ་བྱས་ན་རྒྱ་མི་ལ་གནོད་ཡ་གི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་རྒྱ་མི་གི་སྙིང་ལ་གྲི་གཞུས་པ་འདྲ་བོ་དེ་ག་དུས་ཆགས་ཀྱི་རེད། བོད་དེ་རང་བཙན། བོད་ལ་རང་བཙན་སྤྲད་དགོས་ཡོད། རྒྱ་དམར་བོད་ནས་ ཕར་ལོག་རྒྱུགས་ལབ་ཡས་དེ་ཨ་རི་གི་གཞུང་ཚབ་ཚོ་གིས་ལབ་པ་ཡིན་ན། ལབ་པ་ཙམ་མིན་པ་ལབ་རྒྱུ་དེ་མ་རེད། ད་ལབ་རྒྱུ་དེ་just oral service རེད་ར། ཡ་real in action བྲིས་ནས་ར། ས་ཡིག་བརྒྱབ་ནས་དེ་འདྲ་བྱས་པ་ཡིན་ན། ཨ་ནི་རྒྱ་མི་ལ་དངོས་གནས་ཀྱི་ཟུག་རྒྱག་འོར། ད་ད་ལྟ་ཡ་མས་ཏིས་ཅིག་ཏོས་ཏོས་བྱས་ནས་གོང་ས་མཆོག་མཇལ་ཁ་ར་ཅིག་བྱས། ཨ་ནི་ཅིག་ལྷ་ར་ཅིག་པགས་པ་ར་ཅིག་བྱས་བྱེད་རྒྱུ་དེ་གི་བསམ་བློ་གཅིག་ལྟ་བ་ཡིན་ན་ར་བ། རྒྱ་མི་གི་གད་མོ་ཤོར་གོར་ད། གཏམ་བརྗོད་འཁྲབ་པ་གཅིག་པོ་འདྲ་བོ་ཅིག་མཐོང་གོར། བྱས་ཙང་ངས་ཁ་སང་ཉི་མ་ཐེངས་མ་གཅིག་ཞུས་ཡིན། ང་ཚོ་བོད་པ་ཚོ་ང་ཚོ་མི་རེད་ད། ད་ལོ་200སྔོན་ལ་འཛམ་བུ་གླིང་ནང་ལོགས་ལ་སྤྱན་གཟིགས་ཁང་ཡོད་ད། སྤྱན་གཟིགས་ཁང་ཡོད། དེ་སྤྱན་གཟིགས་ཁང་དང་པོ་དེ་དུད་འགྲོ་མ་རེད་ད། སྤྱན་གཟིགས་ཁང་དང་པོ་དེ་མི་གི་སྤྱན་གཟིགས་ཁང་རེད། རྣམ་པ་ཚོ་མཁྱེན་གྱི་ཡོད་པས། ངས་ལོ་གཉིས་གསུམ་སྔོན་ལ་ངེད་ཀྱི་ཐད་གཏོང་ཅིག་ནང་ལ་དེ་སྐོར་ལ་ཞུས་ཚར་ཡིན། དེ་བར་བར་ལས་ངེད་ཀྱིས་ཞུ་གི་ཞུ་གི་བྱས་ཡིན་ར། སྤྱན་གཟིགས་ཁང་ཡོད་རེད། སྤྱན་གཟིགས་ཁང་ལ་དེའི་སྐབས་སུ་གི་ཨ་ནི་སྤྱན་གཟིགས་ཁང་ནང་ལ་བཏང་བཞག་རྒྱུ་གི་མི་སུ་རེད། མི་ནག་པོ་དེ་ཚོ་རེད། དེ་དུས་ཨ་ཧྥེ་རི་ཀན་ལབ་ནི་མི་ནག་པོ་ལབ་ནི་མི་གྲས་ལ་རིམ་པ་གཉིས་པ་དེ་སྡུག་ག་དེ་བརྩིས་ནི། ཨ་ནི་ཁོང་ཚོ་མང་པོ་ཅིག་གཡོག་པོ་རྒྱུག་ཡ་ཆེད་དུ་ཨ་ཧྥེ་རི་ཀ་ནས་ཨ་མེ་རི་ཀ་ལ་ཡར་སྤོས་ཡ། ཨ་ནི་ཡར་རྒྱས་ཅན་གྱི་རྒྱལ་ཁབ་ཡིན་ལབ་མཁན་དེ་ཚོ་རྒྱལ་ཁབ་དེ་ཚོ་གྲས་ལ་འགྲོ་ནས་ཕ་གི་ལ་དབང་ཡ་བཤད་ནས། ཨ་ནི་དབྱིན་སྐད་ནང་ཞུས་པ་ན་ཁོ་ལོ་ནའི་ཛི་བྱེད་ཡ། བྱས་ཙང་ཨ་ཧྥེ་རི་ཀ་གི་རྒྱལ་ཁབ་མང་པོ་ཅིག་ལ་དབྱིན་སྐད་རྒྱག་དགོས་ཡ་དེ་ག་རེ་རེད། སི་པེ་ནིཤ་རྒྱག་དགོས་ཡ་དེ་ག་རེ་རེད། ཡུ་རོབ་ནས་དེ་འདྲའི་མི་དེ་ཚོ་སླེབས་ནས་རེད་བ། ཕེབས་ནས་པ། བརྙས་བཅོས་བྱེད་འགོ་ཚུགས། དེ་ནས་མི་དབོར། ཨ་ནི་མི་ནག་པོ་དེ་ཚོ་སྤྱན་གཟིགས་ཁང་ནང་བཞིན་བྱས། དེང་སང་ང་ཚོ་དུད་འགྲོ་ལྟ་ག་འགྲོ་གོ་ར། ཨ་ནི་ཁོང་ཚོ་ལྕགས་ཀྱི་ནང་ལོགས་ལ་བླུགས་ནས། ང་ལ་ཡིད་ཆེས་མེད་ན་ཨ། Please look on it in the internet. དེའི་ཐོག་ལ་ཏིས་ཅིག་ཉམས་ཞིབ་གནང་རོགས་གནང་། ཨ་ནི་མཁྱེན་གྱི་རེད། བྱས་ཙང་གཞན་པ་དེ་ཚོ་ཡོང་ནས་ཨོ་མི་ནག་པོ་ལབ་ན་དེ་འདྲའི་ཡོད་རེད་པས་ལབ་ནས་ཨ་ནི་ཏུག་ཏུག་ཏུག་བྱེད་དགོས། ད་ང་ཚོའི་གི་གནས་སྟངས་འདི་ག་རེ་ཆགས་ཡ་གི་ཉེན་ཁ་ཡོད་རེད། འདིའི་སྐབས་ཀྱི་ནི་སྤྱན་གཟིགས་ཁང་འདྲ་བོ་ཅིག་ཆགས་ཡ་གི་ཉེན་ཁ་ཡོད་རེད། ཁྱད་པར་འདི་ད་འདི་ཡོད་རེད། ང་ཚོ་ཡང་ལྕགས་ནང་ལོགས་ལ་དུད་འགྲོ་ནང་བཞིན་བླུགས་ནས་ད་བཞག་གི་མ་རེད། ག་ཅི་ན་འདི་འགྲོ་བ་མིའི་གི་ཐོབ་ཐང་ཐོག་ནས་ཨ་ནི་འགྲིག་གི་མེད་ཙང་དེ་འདྲའི་རྒྱལ་ཁབ་སུ་གཅིག་གིས་བཞག་གི་མ་རེད། ཡིན་པ་ཡིན་ན་ཡང་ང་ཚོ་མིང་གི་ག་རེ་ལབ་དགོས་རེད། ཨ་ནི་དོན་དངོས་པོ་ལ་སྤྱན་གཟིགས་ཁང་ཡིན་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེང་སང་ག་རེ་བྱས་ནས་ཟེར་ན་ར། ད་ངེད་ཀྱི་ལབ་རྒྱུ་དེ་གནོད་མཁན་ཅིག་ལ་གནོད་ཀྱི་རེད་ར། ཨ་ནི་གནོད་མཁན་ཅིག་ལ་གནོད་ཀྱི་ཡོད་ན་དགོངས་དག་དེ་འདྲ་ཞུ་ཡ་མེད་དོ། ག་ཅི་ལ་འདི་ང་རང་སྨྲ་བརྗོད་རང་དབང་གི་ཐོག་ནས་the right to expression, the right to self determination ར། འགྲོ་བ་མི་གི་ཐོབ་ཐང་འདི་གཉིས་ཀྱི་ཐོག་ནས་ར། ང་རང་གིས་ད་ལྟ་སྐད་ཆ་བཤད་ཀྱི་ཡོད་ར། བྱས་ཙང་དེ་ལ་དགག་པ་རྒྱབ་ཐུབ་མ་ད་མཁན་Supreme Court མ་གོ་Supreme Court ནང་ལ་འགྲོ་ནས་ང་ལ་འདི་དགག་པ་རྒྱབ་ཐུབ་མ་རེད་ཞུ་ཡ་ཡིན་ར། ང་ཚོའི་གི་ཟེར་བ། དེང་སང་གི་བྱེད་སྟངས་ཅིག་ཡོད་རེད་བ། ང་ཚོ་འཛམ་བུ་གླིང་ལ་དཔེ་ལེགས་བཤད་ཡ་རེད་བ། སོ་གཅིག་པོ་ཅིག་བསྟན་ཡ་རེད་བ། ཁ་བཏགས་གཅིག་པོ་གཡོག་ཡ། གད་མོ་ཤོར། ཨ་ནི་ཕྱི་རྒྱལ་མི་སྣ་རྣམས་སླེབས་དུས་རྐུབ་གཡུག་ནས་ཌན་སི་ར་འཁྲབ་བསྡད་ཡ། ད་ཌན་སི་ལོ་ཅིག་ལ་ཤ་ཤ་ཨིན་སྐད་ནང་ལ། བོད་སྐད་ནང་ལབ་པ་ན་ཞབས་བྲོ་འཁྲབ་ཡ། གཞས་བཏང་ཡ། ར། དེ་ཚོ་འོ། ང་ཚོ་ལ་ཚུར་ཁེ་ཕན་རག་གི་མི་འདུག་ན། བོད་དོན་གྱི་ཐོག་ལ་ང་ཚོ་ལ་ཚུར་ཁེ་ཕན་རག་གི་མི་འདུག་ན། དེ་ཚོ་འོ། སྤྱན་གཟིགས་ཁང་ནང་ལོགས་ལ་འབྲས་དཀར་འཁྲབ་པ་དང་གཅིག་པ་ཆགས་ཀྱི་ཡོད་རེད་ད། ངས་དེ་ཞུ་ཡས་ཡིན་ར། བྱས་ཙང་བོད་པའི་གི་དུས་ཆེན་ཆེན་པོ་དེ་འདྲས་ལ་ཨ་ནི་དབྱིན་ཇི་དེ་ནས་མང་པོ་ཡོང་གི་འདུག་ན། Oh, I love Tibet, I love Tibetans ག་རེ་མོ་ག་རེ་ལབ་པ་ཡིན་ན་ཡང་། བོད་རང་བཙན་གྱི་ཆེད་དུ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཀྱི་མེད་ན། ཁྱེད་རང་ཚོ་དབྱིན་ཇི་དེ་ཚོ་ལ་དུས་ཚོད་སྐྱིད་པོ་ཅིག་སྤྲད་ཡ་ཆེད་དུ་སྡིངས་ཆ་སྒང་ལ་རྐུབ་གཡུག་ནའི་རེད། མགོ་གཡུག་ནའི་རེད། ར། ག་རེ་མོ་གོ་ག་རེ་གཡུག་པ་ཡིན་ནའི། ཕར་ཕྱོགས་ལྟ་མཁན་གྱི་སེམས་ལ་དངོས་གནས་ག་རེ་བསམ་གྱི་ཡོད་རེད། འདི་ཧ་གོ་གི་ཡོད་པས་ལབ་ཡིན། ང་ཚོ་བོད་མི་ལབ་ཡ་འདི་ང་ཚོ་སྤྱན་གཟིགས་ཁང་ནང་ལོགས་ལ་འགྲོ་ཡ་མ་རེད་ད། ད་ལྟ་ངེད་ཀྱི་mental prison འདྲ་བོ་ཅིག་ལབ་ཀྱི་ཡོད་བ། ང་ཚོ་དེ་འདྲས་མ་རེད་ད། ང་རང་ཚོ་གི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་གཞན་དང་མ་འདྲ་བའི་གི་ཆོས་དང་རིག་གཞུང་ཅིག་ཡོད་ལབ་དགོས་རེད་ར། འདི་ཡོད་རྒྱུ་དེ་ལ་ཨ་ནི་ང་རང་ཚོའི་མི་གིས་དམའ་འབེབས་མ་བཏང་ནི། ང་ཚོ་སོ་སོ་ལ་སྤོབས་པ་ཡོད་ན། ཁ་ནས་བོད་རྒྱལ་ཁབ་རང་བཙན་ཅན་གྱི་རྒྱལ་ཁབ་རེད། རྒྱ་མི་བོད་ནས་མཐར་སྐྲོད་བཏང་ལབ་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ར། དེ་ཡིན་དུས་ཙམ་པ་ལ་ད་ལོ་ལྟར་རེ་བཞིན་ཅིག་རང་བཙན་ཚོགས་ཆེན་ཚོགས། ད་ད་ལོ་དེ་བདུན་པ་ཆགས་དུས་ཙམ་པ། ལོ་རེ་རེ་ལ་ད་ཉམས་མྱོང་གི་ཐོག་ནས་ཨ་ནི་མི་མང་གི་རྒྱབ་སྐྱོར་ཐོག་ནས་ཨ་ནི་ང་ཚོའི་གི་ཆབ་སྲིད་མི་སྣ་རྣམས་ཀྱི་རྒྱབ་སྐྱོར་ཐོག་ནས་ད་མང་རུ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 ་འགྲོ་ནས་ཕྱོགས་གཅིག་ལ་ལྟ་ན་ཆོ་མེད་སྐྱོ་འདྲ་བོ་ཅིག་མཐོང་མཁན་ཡོད་སྲིད་པ་རེད། ཕྱོགས་གཉིས་པ་དེ་ལ་ལྟ་ན་ང་ཚོའི་གི་དེ་འཐབ་རྩོད་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་ར། ད་འདི་ད་ལོའི་གི་ཨ་ནི་རང་བཙན་ཚོགས་ཆེན་ཐོག་ནས་ག་གམ་གྱི་ཤུགས་ཆེ་རུ་འགྲོ་བ་དེ་མཁྱེན་གྱི་རེད། ད་ད་ལྟ་ངེད་ཀྱིས་ཞུས་སོང་བ། ད་ང་ཚོའི་གི་རང་བཙན་འཐབ་རྩོད་པ་ཆབ་སྲིད་མི་སྣ་ག་ཚོད་མང་པོ་ད་ལྟ་དེ་ཊོ་རོན་ཊོ་ལ་ཆིབས་བསྒྱུར་གནང་ཚར་ཡོད་རེད། ཨ་ནི་ལོ་རྗེས་མ་ལ་གཅིག་བྱས་ན་དེ་ལས་མང་ང་ཆགས་སྲིད་ཀྱི་རེ་བ་ཡོད་རེད། དངོས་གནས་བྱས་ན་ད་ལྟ་སྤྱི་འཐུས་གཉིས་ད་ལྟ་ཆིབས་བསྒྱུར་གནང་ཡ་ལ་ཏོག་ཙམ་བར་ཆད་ཆུང་ཆུང་ཅིག་ཤོར་ནས་ད་ལྟ་ཚུར་ཕེབས་ཐུབ་མི་འདུག་བ། གཅིག་བྱས་ན་ཕེབས་སྲིད་པ་ཅིག་རེད། Who knows རེད་བ། འོ་འདི་གི་ཨ་ནི་ཚང་མ་ལོ་ད་གང་དྲག་དྲག་གི་ཐད་གཏོང་ནང་ལ་སྟོན་ཡ་གི་གྲ་སྒྲིག་བྱེད་ཀྱི་ཡིན། ད་ལྟ་ངེད་ཀྱི་དེ་གི་སིམ་ཁཱར་དེ་པི་རི་པེ་ཌི་སིམ་ཁཱར་ཟླ་བ་གཅིག་བཏང་ཡ་བྱས་ནི་གི་ག་བའི་ཊི་ཚད་ཀྱི་གི་ག་བའི་ཊི་ཡིན་དུས་ཙམ་པ་ལ་ནི་ཁ་པར་དེ་ཞེས་ཁ་ལག་རེད། ཐད་གཏོང་དེ་བཏང་དུས་ཙམ་པ་རྙོག་དྲ་བྱ་ཡ་གི་ཉེན་ཁ་དེ་འདྲ་ཡོད་རེད། ཡིན་ནའི་ངས་ཟུར་དེ་བ་ལ་ཝའི་ཕའི་རག་ཡ་གི་ཐབས་ཤེས་བཏང་གི་ཡིན་ར། ཐད་གཏོང་འགྲོ་གི་འགྲོ་གི་ལ་ཨ་ནི་ཚང་མ་ལོ་བསྟན་ཡ་གི་ཐབས་ཤེས་བཏང་གི་ཡིན་ཟེར་ར། རྣམ་པ་ཚོ་གི་དུས་ཚོད་བཏོན་ནས་གཟིགས་རོགས་གནང་། ད་ལྟ་World Football Cup གཟིགས་ཀྱི་ཡོད་པ་ནང་བཞིན་གཟིགས་རོགས་གནང་ཟེར་བ། ད་ལྟ་དེ་ལ་ད་ང་ཚོ་World Football Cup ལྟ་དུས་ཙམ་པ་ལ་ད་ང་ཚོ་བིད་གཉིད་ཡོད་དུས་ཙམ་པ་ལ་ངར་སྐད་དང་ཁ་ལོག་རེ་གཅིག་རླུང་རྟ་ཅིག་དེ་འདྲའི་ཞེ་པོ་ཅིག་ལངས་ཀྱི་རེད། ག་རེ་བྱས་ལབ་ན་སོ་སོའི་གི་རྒྱབ་སྐྱོར་གཅིག་ལ་བྱེད་དགོས་རེད་བ། ཨ་ནི་གཞན་པ་དེ་ཤོར་བ་ཤོར་ལ་ནི་སོ་སོའི་དེ་ཐོབ་པ་ཤོར་ལ་ནི་གཅིག་བྱེད་དགོས། ད་ལྟའི་གི་ང་ཚོ་རང་བཙན་ཚོགས་ཆེན་དེ་ལ་དཀའ་ངལ་སེམས་ཀྱི་དཀའ་ངལ་འདི་ཡོད་མ་རེད་ད་ལ་ཡིན། ད་ལྟའི་གི་དེ་ལ་ཕྱོགས་གཅིག་ལ་རྦད་རྒྱབ་སྐྱོར་ཡིན་དུས་ཙམ་པ་ལ་སྙིང་ལ་ཟུག་རྒྱག་ཡ་དེ་འདྲ་ཡོད་མ་རེད། སེམས་ལ་དགའ་བ་སྤྲོ་བ་བསྡད་ཡ་དེ་འདྲ་མ་གཞི་སྙིང་ལ་ཟུག་རྒྱག་ཡ་དེ་འདྲ་ཡོད་མ་རེད། བྱས་ཙང་ཕུཊ་བོལ་དང་མ་སོང་ནས་ཕུཊ་བོལ་བཟང་ང་ཅིག་ལྟ་གི་ཡོད་བསམ་ནས་དངོས་གནས་ཁོ་ར་ཨ་ནི་ང་ཚོའི་གི་ཆབ་སྲིད་མི་སྣ་རྣམ་པ་དང་ཨ་ནི་འཐབ་རྩོད་པ་རྣམ་པ་གི་བཀའ་མོལ་གནང་སྟངས་ཀྱི་ཐོག་ནས་སྔོན་མ་ངས་ཞུས་ས་ཕུཊ་བོལ་འདྲ་བོ་ཅིག་རེད། ང་ཚོ་བཀའ་མོལ་གནང་སྟངས་ཀྱི་ཐོག་ནས་ཨ་ནི་ཁོང་རྣམ་པ་གི་སྤོ་ལོ་དེ་ཡར་མར་ཁྲིད་ནས་མཐའ་མ་དེ་ལ་རང་བཙན་གྱི་གོལ་ནང་ལ། Freedom for Tibet, Independence for Tibet ལབ་ནས་གླུ་སྐྱོར་དེ་ལ་དེ་འདྲ་རེ་རེ་སྐབས་སུ་ཕྱག་དང་བརྡབ་གནང་དགོས་རེད་ད་ཞུ་ཡ་ཡིན། ལགས་སོ། ཨ་ནི་ང་མཚམས་བཞག་གི་ཡིན། ད་ཆུ་ཚོད་ཕྱེད་ཀ་ཞིག་ངས་ཐབས་ཤེས་བཏང་གི་ཡིན་ར། ལབ་དགོས་ཡ་དེ་ལབ་ཡིན། ཨ་ནི་དེ་རྒྱབ་ལ་ང་ཚོ་གི་རྩེ་པོ་ཏ་ལ་པོ་ཏ་ལ་ང་ཚོའི་གི་རེད་ད། རྒྱ་མི་རྒྱ་སྒོ་དེ་ཚོས་ཀྱི་རྩེ་པོ་ཏ་ལ་ནང་ལོགས་ལ་ཊུ་རི་སི་ཊི་འོ་འདྲ་བཏང་ག་བྱས། ཨ་ནི་རྒྱ་ཁྱི་རྒྱུག་ཁྱི་དེ་ཚོ་ཡང་ཊུ་རི་སི་ཊི་འོ་ཅིག་ཕ་གི་ནང་ལོགས་ལ་ཁྲིད་ག་བྱས་ནས་རྒྱ་མི་གཞུང་གི་དམར་ཤོག་གཞུང་དེ་གི་ཨ་ནི་པེ་ཤག་བཟོས་ནས་བསྡད་ཡོད་རེད་ད། ང་རང་ཚོའི་གི་རྩེ་པོ་ཏ་ལ་དེ་བེད་སྤྱོད་བཏང་ནས་འཛམ་གླིང་རྒྱལ་ཡོངས་ནས་པེ་ཤག་ཟ་ནས་རྒྱ་མི་གཞུང་དེ་དཀོར་ཟ་ནས་བསྡད་ཡོད་རེད། ད་བོད་རང་བཙན་ཅན་གྱི་རྒྱལ་ཁབ་ཡིན་ན། ང་ཚོས་ཀྱི་ཊུ་རི་སི་ཊི་སི་པོཊ་བཟོས་དུས་ཙམ་པ་ལ་བོད་ལ་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཚང་མ་ལ་དང་པོ་ཁོ་ར་ལ་ཨེན་ཊི་རི་ཕི་ཅིག་ལེན། ད་དེ་བོད་པའི་གི་སྒོར་མོ་ག་ཚོད་མང་ག་ཚོད་ཡིན་ནའི་ཨ་ནི་དེ་ནས་བོད་པའི་གི་ཊུ་རི་སི་ཊི་གའིཌ་དེ་ཚོས་ཀྱི་ཨ་ནི་དེའི་རྩེ་པོ་ཏ་ལ་ཐོག་ལ་འགྲེལ་བཤད་སྐྱོན་མཁན་ཡིན་ན་ད་གྲྭ་པ་རྣམ་པ་ཡིན་ན་ད་ཡག་ཤོས་རེད། ཨ་ནེ་ལགས་རྣམ་པ་ཡིན་ན་ཡག་ཤོས་རེད། ནང་ལོགས་ལ་ཁྲིད་རེད་བ། ཨ་ནི་མཇལ་ཁ་ཞུས་བཅུག་འགྲེལ་བཤད་སྐྱོན་ཇོ་ཇོ་ལབ་དགོས་ར། ང་ཚོས་ཀྱི་ཇོ་ཤཱཀ་ཡིད་བཞིན་ནོར་བུ་ལབ་ནས་ལབ་དགོས་ར། ཇོ་ཤཱཀ་ཡིད་བཞིན་ནོར་བུ་ལབ་ཡ་དེ་ཨ་ནི་མིང་དངོས་གནས་ཐ་སྙད་དངོས་གནས་དེ་ག་བ་ལ་རེད་དོ། ཨ་ནི་ཇོ་ག་བ་ཡོད་སྐྱོ་དང་ད་དེ་ཚོ་ཚང་མ་ལོ་ཨ་ནི་ཧ་གོ་བ་བྱས་ནས་ཨ་ནི་ཆོས་ཕྱོགས་ཐོག་ནས་བོད་ཀྱི་རིག་གཞུང་དང་ཆོས་དེ་སྤེལ་ཐུབ་བ། ཨ་ནི་དཔལ་འབྱོར་ཐོག་ནས་ཨ་ནི་ཁེ་བཟང་འདི་བོད་པ་ལ་རག་བ། ད་དེ་ལ་བསམ་བློ་བཏང་དགོས་གོ་ར། ཕུགས་ལ་བསམ་བློ་བཏང་ཡ་ལབ་ཡ་དེ་འོ་འདི་རེད་ཞུ་ཡིན་ར། ཨ་ནི་ད་ལྟ་ཊི་བེཊ་ཨེཀ་ཊི་དེ་གི་ཞེ་དྲག་དཀའ་ཡ་ཡོད་མ་རེད་ད་ཞུ་ཡ་ཡིན་ར། འདི་ད་ལྟ་ངེད་ཀྱི་ད་མཐའ་མ་མཇུག་སྡོམ་རྒྱག་དུས་འགོ་ནས་ཅིག་ཞུ་གི་ཡིན། ད་ལྟ་དེ་ལ་ག་རེ་བྲིས་ཡོད་རེད། ས་ཡ་རྒྱ་སྐྱོར་དེ་ནང་ལ་སྒང་ལ་ཅིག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 ་བྲིས་ནས་མཐའ་མ་དེ་ལ་ག་རེ་བྲིས་ཡོད་རེད། Bipartisan policy ལབ་དུས་ཌེ་མོ་ཀེ་རེཊ་དང་རི་པབ་ལིག་གི་ཁོ་རང་ཚོའི་གི་མཉམ་ཞུགས་ཀྱི་ཨ་ནི་མཐུན་འབྲེལ་བྱེད་པའི་གི་ད་ག་ལབ་དགོས་རེད། ཁོ་རང་ཚོའི་གི་པོ་ལི་སི་ཅིག་འཁྱེར་སླེབས་ཡོད་ར། དེ་དེ་ག་རེ་རེད། བོད་དང་བོད་དེ་རྒྱ་མི་གི་ཆ་ཤས་རེད་ལབ་ཡ་ཅིག་ཡོད་ར། Autonomous Region of Tibet and other areas of Tibet which are part of China ལབ་ཡ་ཅིག་ར་ཡ། They never changed it ར། དེ་ལ་འགྱུར་བ་མེད་ལབ་ད་རེས་སུ་ད་ག་རེ་ལབ་དགོས་རེད། སྒང་ལ་སྒྲུང་ར་བོ་ཅིག་མང་པོ་བྱས་ནས་བཤད་དེ་མཐའ་མ་དེ་ལ་སྒྲུང་དེ་ལ་ར་ཀླད་ཀོར་ཅིག་རག་དགོས་རེད་ར། བྱས་ཙང་ཊི་བེཊ་ཨེག་ཊི་དེ་ཀླད་ཀོར་ཀླད་རྐྱང་རེད། ཀླད་ཀོར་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 རེད་ཞུ་ཡ་ཡིན། དེ་ལ་དགའ་བསུ་ཞུ་ཡ་ཡོད་མ་རེད། ངས་ལབ་རྒྱུ་ལ་གལ་སྲིད་ནོར་འཁྲུལ་བཟོས་འདུག་ན་ད་རིང་leave it in the comment section. བོད་རྒྱལ་ལོ། Free Tibet. ཨ་ནི་ཆུ་ཚོད་གཉིས་གསུམ་ནང་ལ་ཨ་ནི་ཐད་གཏོང་ལ་མཇལ་ཡོང་། ང་རང་ཚོའི་གི་སྤྱི་འཐུས་རྣམ་པ་མཇལ་གི་རེད་ད། བོད་རྒྱལ་ལོ།